Guys, wanna see ག་ཅིག་མཐོ་སློབ་ཀྱི་ཀེན་ཊིན་ལ་སླེབས་པ། ཆོ་རོམ་སློབ་གྲྭ་འགྲོ་མེད་སར་ད་ཚང་མ་དེ་ཚང་མ་དེ་བ་འཛུལ་དེ་ཤི། ཚང་མ་དེ་བ་འཛུལ་དེ་ཤི་དེ། འཛིན་གྲྭ་ཡོད་མ་རེད། དེ་འཛིན་གྲྭ་ཡོད་མ་རེད། ཧ་འདྲ་རེད་འདྲ། ད་ང་ཚོ་ཕ་ལ་ཧབ་ཏུ་ཚུར་སླེབས་པ། འགོ་བཟོས་ན་ཉི་མ་དེ་ཡ། ཨ་ནི་ཧ་མ་སྐྱེ། དེ་ཅིག་དོད་ལས་ན་མི་མང་པོ་ཡོད། ད་འགྲོ་རེ་ཤི་ད། འཛིན་གྲྭ་ཡོད་ས་མ་རེད། Guys, ཁ་ལག་ཞིག་ནས་ལས་ད། Coffee. मेरा, मेरा। ཁ་ལག་ཞིག་ནས་ལས་ད་ཆོ་མ། འདི་དུས་ཚོད་འདི་ལ་མེད། འདི་ཚང་མ་སླེབས་དོ་ཡ། སློབ་གྲྭ་ཕོ་ང་ཚོ་སླེབས་དུས་ཚོད་ཅིག་ད་འོན་འདིར་དོ། ཁོ་རྗེས་འགྲོ་ཡ། འོན་ད་ལས་ཁོ་རྗེས་ཤིག་ཡོད་འཇོག་ཨ་འགྲོ་ལ་སྒོ་ནས་ལ་སྒོ་ནས་ཕྱིར་ར། འདི་ནས་སྒོ་ང་སྤྲད་བྱུང་། སྒོ་ནས་ཡག་པོ་བྱུང་སོང་། ཨ་ས་ཏང་ཡིན་པ། སྒུག་བསྡད་བྱུང་། Yes guys, ད་འདི་ས་ར་ནི་ཉི་མ་འདི་འགོ་ཚུགས། Okay. ད་guys འཛིན་གྲྭ་འགྲོ་བསྡད་ཡ། ཨ་ནི་ག་འདྲ། དེ་ནས་ང་གཅིག་ལའོ་བསམ་སོང་ད། ཡ་ང་གཅིག་ལའོ་བསམ་སོང་ད་ཁྱོད་ཚོས་ཡ། ཝཱ་ཎ་མཐོ་སློབ་མི་མང་པོ་ཞིག་ཐོན་གྱི་ཡོད། ལོ་མང་པོ། ཨ་ཤི་ནས། ལོ་མང་པོ་ཐོན་གྱི་ཡོད་རེད། ཡིན་ནའི་ག་པར་འགྲོ་བར་ད་ཐོན་མཁན་ཚོ་ག་པར་འགྲོ་བར་ད། ག་པར་འགྲོ་བར་འོ་འདིར་ད་དྲི་བ་འདི་ག་པར་འགྲོ་བར་ད། འགྲོ་ས་འགྲོ་མཁན་ཡོད་ན་ང་ལ་ལོ། ཁྱོད་ཚོ་ཏག་ཏག་ཏག་སླེབས་ས་ཏག་ཏག་ཏག་སླེབས་ཡོད་ན་ང་ལ་ལོ། འདི་ག་ལ་འདི་ག་ལ་སྤུ་གུ་དཔེ་མང་པོ་འདུག་ཡ། སྤུ་གུ་ཡོད་མང་པོ་འདུག་ལང་ཚོ་ཆེ་དེ་ཤི། འཛིན་གྲྭ་འགྲོ་ཚོ། ཁྱེད་ཅག་ཁྱེད་འགྲོ་ཆ། ཡ། ཉི་མ་དྲོ་ཉི་མ་དྲོ་དྲོ། བི་སི་གི་ལས་ཁུངས་ར་རི་སར་ཆི་འདི་གང་འདི་རོ། ཉི་མ་རེད་ད་ཧ་མ། ཉི་མ་ཉེ་པ་ལ་འདི་གང་འདི་འོ་ར། ལོ་མང་པོ་བསྡད་ཚར། འདི་གང་ལོ་མང་པོ་བསྡད་ཚར་ད། ང་འདི་ཤུགས་དེ་ནས་བསྐྱར་འགྲོ་ཡོང་། ཤུགས་ལས་ཤོད་ད། ཕོན་ནང་བསྐྱར་བསྐྱར་ཡོད་ཅག་ཕོན་འདི་བྲིས་ཡ་ཡ། འདི་གང་མང་པོ་འགྲོ་ས། ད་རིང་ང་ཚོ་ཨམ་ཆི་ལ་ཁ་ལོ་ད་ཐུ་བ་འདྲེ་ལོ། མཇལ་ཁ་མཇལ་ཁ་མཇལ་ཁ་ལེན་མ་ར་ཡ། ཨམ་ཆི་ལ་མཇལ་ཁ་འགྲོ་ཡ་མ་རེད། དེ་ཁྱེད་ཚ་ཞིག་ཨམ་ཆི་ལ་མཇལ་ཁ་འགྲོ་ཡ་འགྲོ་ལ་ལ། ཁྱེད་ཉི་མ་ཡོད་ཚ་བོ་ཆགས་འདུག Oh my god. Oh my god. ང་སང་ཚོ་དེ་རེམ་འཛེགས་དེ་ཡ། སྨན་ཁང་རྒྱ་གར་སྨན་ཁང་འགྲོ་གཅིག་པ་ཅན་སོས་འདུག་གཅིག་ཡ་ཅེ་ཁ་རེ། བེད་དེ་ཚོ་བྲོས་རོ་ཡ། ཨེ་མར་ཇེན་སི། ཨམ་ཆི་ལགས་ཙམ་ལ་ད་ང་ཚོ་བྲོས་རོ་ཀུ་རེ་ཁ་ཤས་ཞུས། ང་ད་སྨན་ད་ཉོས་མེད་ད་དེ་ཇར་མན་བྷ་ར་ཤི་ཡ། ཇར་མན་བྷ་ར་ཤི་དང་པོ་ཉོས་སོང་། དེ་ཡག་མདོག་འགྲོ་སོང་ས་གཅིག་ཉོས་མ། འཚོ་བྱེད་འདོད་རྒུ། འཚོ་བྱེད་འདོད་རྒུ། འཚོ་བྱེད་ལབ་ན་ལུས་འཚོ་བར་བྱེད་པ། འདོད་རྒུ་ལབ་ན་ཨེ་འདྲ་སྐྱོ་མ་འདྲ་བོ་ཟེར་ཡོད་རེད། ཁོ་ཚོ་སྤང་སྟུག་པོ་འདུག་ཨ་ལ། འདི་ལ་འདི་འདུག་བིལ་ཌིང་ཞུ་འདི་འདུག་བས་བིལ་ཌིང་འདུག་ཨ། ད་དེང་སང་བིལ་ཌིང་ཞུ་རྒྱ་ཚ་འདུག་ད། ཉི་མ་ང་ཚོ་འདྲ་ཡོད་མ་རེད། ཞུ་རྒྱ་ཚ་ཞིག་འདི་ལ་གར་ལ་ཟེར་འདུག་བོ་ཡ་ཟེར་འདུག་བདེ་ཐང་དཔེ་མཛོད་ཁང་། འཛིན་ཁང་འདི་ཤིང་སྡོང་དཀྱིལ་མ་རེད། འཛིན་ཁང་པུ་ར་དེ་ལ་ཡོད་རེད། ལས་ཤག་ཕར་རེད། ལས་ཤག་གང་ཚ་ཕར་ལ་ཡོད་རེད། Top of the world, guys. ཨེ་ནར་ཇི་ད་ཡིན་དེ་ཌའུན་རེད་ད་ཡིན་ནས། ཉི་མ་དེ་ཚར་ཚར་ཞུ་འགྲོ་གི། ཉི་མ་དེ་ཚར་ཞུ་འགྲོ་ས་ཞིག་ད། ཁ་ས་ད་ཁ་བ་དཔེ་ཆེན་པོ་ཆགས་ས་ཞིག་ད་ང་ཆུ་དང་ཞིག་ད་སྤང་ཡག་པོ་སྐྱེས་ཞིག་བཱ་སི་ཀེ་ཊི་གྷ་རའུན་ཌི་ཞིག་དང་ཀོར་ཊི། ཆུ་ཞུ་བཏང་གི་འདུག་ད་ཁོང་ཚོས། དཔེ་དཔེ་ཁྱོན་པོ་རེད་འདུག་རུ་ནག་པོ་དེ་རེད། ད་ཡིན་ན་ད་ཁོ་རང་ཚོ་ལས་མི་འདུག་ཡག་ནི་ལམ་ཁ་གཅིག་པོ་རེད་མ་གཏོགས། ད་འགྲོ་ད་ང་འགྲོ་བའི། ད་དེ་དེ་དེ་ལ་དེ་ཆུ། ཨ་ལས་འདི་ནི་དེ་ལ་དགོས་ཟེར་ན། ཁོ་ལ་ཡ་ཆེ། དེ་ལ་དེ་ལྟ་དགོས། Alright guys, ད་སྨན་རྩིས་ཁང་གསོ་བ་དེ་ལ་ལས་ཀ་ཚར་སོང་ར། གསོ་བ་རིག་པ་ལ། ད་ཇར་མན་བྷ་ར་ཤི་དེ་ཉོས་ར་མ་སོང་། ཨོ་དེ་ཉོ་གི་རང་། ད་ས་ནི་ཚང་ཁ་དང་ནི། ཚང་ཁ་ཅན་ཉོས་ར་མ་དེ་ཅི། ཨ་ནི་ཨམ་ཆི་སྟོན་གོ་ར་ཡ་ཕ་ཡ་ཆུ་ཨ་ཡོད་ཨམ་ཆི་སྟོན་ཉོ་གོ་ར། ད་ད་ཉོ་གི་ར། པེ་ཤེན་ས་རྒྱག་ཟེར་ཞུ་ཧ་མ་རྗེས་ནས་བསྐུར་ད་ལོ། ཨ་ནི་བསྐུར་ཡ་འདི་ཡོད་མ། རྗེས་ནས་བསྐུར་ད་ལོ། སྐྱེ་བ། སྐྱེ་བ་དེ་ནས་བསྐུར་ད་ལོ། རྩེད་མོ་རྩེ། ཡ་ཚ་སི་ད་ཡ་ཨ་ནི། དཔེ་ཚང་ཁ་ཚོ་པེ་ཤེན་ཡ། འོ་ནས་མང་པོ་ད་ད་ཚང་ཁ་རུ་ཡ་ཉོབ་སེ། ད་དེ་ནས་ཐོན་འགྲོ་ཡིན་པ་ཨམ་ཆི་ལ་སྐད་ཆ་དྲིས་པ་ཁ་ཤས་ཤིག་འདུག་ཨ་ཞང་ཡ་དེ་ནི་ཚ་སོ། དོགས་པ་སེལ་ཡ་འདྲ་ཡོད་ར། ནི་ཡ་ཡག་པོ་བྱུང་ས་ཚང་མ་ཡ། གུཌ་བྷའི་འདི་ད་རང་རེད་ད། གུཌ་བྷའི་ད་གོ་ནས་ལི་མར་ད་དེ་ལ། ད་གོ་ནས་ལི་མར་ད། ད་འགྲིག་ད། ད་འགྲོ་ཡིན་ད། Bye. See you guys. ཨ་ཤོ་དེ་ཕ་ཡ་ད་ཁྱིང་དེ་རང་ག་དེ་ཤི། ཁྱིང་ཡུ་ཡང་ཟེར། ཨ་ནི་འདི་གང་ཡུ་བ་བཏང་ཤག་ཨོ་འདི་ཆ་ཚང་ཡུ་བ་བཏང་ཤག་ར། འདི་ཅིག་ཡོད་ཟེར་ན། སྨན་གྱི་བཟོ་ས་ར་བཟོ་གྲྭ་རོ། ཉི་མ་དེ་སྨན་རོ་བཟོ་ཡ་བཟོས་ཡོད། བཟོ་ཡོད། སྨན་སྦྱོར་བྱེད་ས་སྨན་སྦྱོར་ཁང་། སྨན་སྦྱོར་ད་ཅིག་ཡོད། ཨོ། ད་ག་སང་ཚོ་དེ་མར་འགྲོ་འདོད་ད་ལོ། ཨ་ནི་ད་དེ་ནས་ཕ་མ་ཐོན་ད། འདི་ན་འདིར་འདི་ན་འདིར། འདི་ན་འདིར་ད་མི་ཚེ། ལོ་ག་ཚོད་ཟེར་20་ལྷག་བསྡད་ངེས་ད། ར། ཉི་མ་འདི་སྒང་འདིར་བྱས་ནས་དེ་བར་འདིར་ད། ད་བྷའི་ལབ་ཡིན་ད། ད་འགྲོ་ཡ་མེད་ད། ད་འགྲིག་ད། ད་བྷའི་ལབ་ཡིན་ད། གོ་ནས་ལེན་ཡ་མེད་ད། ད་གོ་ནས་ལི་མར་ར། ལི་རེད། གོ་ནས་ལི་རེད། ཨ་ལི་ལི་རེད། ཨ་ལེ། གོ་ནས་ལ་སེ་བ་གཅིག་ལེན་ད་ར། ཡིན་ནི་ཡ། ཤིང་སྡོང་ཡོད་ཧ་གི་ཨ། ཏིས་ཆེར་འགྲོ་འགྲོ། དེ་ཚོ་ཏིས་ཏིས་ཆེར་འགྲོ། སྙེ་མ་ཞེ་པ་རང་ཅག་རེད། ཨོ་ཏིས་སྦོམ་ཐུར་འགྲོ། སྦོམ་འགྲོ། སྦོམ་འགྲོ། ཏིས་སྦོམ་འགྲོ། ཨོ་ཀེ། ང་ཚོ་གེ་ཊི་མདུན་དེ་འདི་ལ་རེད། འདི་ལ་གེ་སི་ཊི་ཧའུ་སི་ཡོད་རེད། ང་ཚོ་མར་ཐོན་འགྲོ་ན་དེར་མ། སྒང་ལ་ཉི་མ་སང་ཇའི་དུ་ཀན་ཡོད་རེད། ཨ་ནི་པིན་ཊུ་བྷའི་ཡོད་རེད། པིན་ཊུ་བྷའི་དང་ཁོ་ཚོ་རེད། ཨ་དེ་ལྕགས་དེ་དག་མགྱོགས་བཏང་མི་འདུག་ར། ཨ་ག་རེ། དེ་ལ་སུ་གནང་རེད། ཨེ་སེན་སིང། ཨེ་སེན་སིང། རབ་རྒྱས་སིང། དེར་མ་མི་ཚེ་ང་ཚོ་འགྲོ་དེར་ད་རྒྱ་བ་དེ་ལ་ག་ནས་ཆོ་རུ་མོ། མི་ཚེ་ང་ཚོ་ཡར་མར་འགྲོ་དེར་ད། བ་མ་རེད། ད་ལྟ་འོད་ཆེན་པོ་བཟོས་ད་ནང་ད། དཔེ་ཆེན་པོ་བཟོས་ད། ཨོ་དེ་ལ་གསར་པ་རེད། དེ་ལ་མི་ཁ་ཤས་རུམ་འགྲོ་ལ་འདིར་ར་ཁང་པ་ལ་ནས། བོད་པ་ནས་ལས་བྱེད་ནས་འདིར། ཁང་པ་འགྲོ་ལ་ནས་ཡ། ཧ་བ། ངོ་ཤེས་ཀྱི། ངོ་ཤེས་ཀྱི། कैसा है गुरुजी? एकदम बढ़िया है। चाय पियेंगे? नहीं, नहीं, ले लिया सर। पेनपा जी है ना? देख रहा हूँ मैं। उसका लड़का है, पेनपा जी। ओ। उसका सबसे छोटा वाला है। पेनपा जी आए हैं? नहीं, अभी नहीं। ए, बहुत बढ़िया गुरुजी, चलिए ठीक है, पसंद है। संस्कृत के ला। रणजीत सिंह ला, ठीक है। ཨོ་ཁྲིད་ཁྲིད། ཨ་ཞང་གི་དགེ་རྒན་ར་ད། ཁོང་ཚོ་ལབ་མྱུར་ད་ང་ཚོ། རེད། སཾ་སྐྲྀཏ་དགེ་རྒན་སཾ་སྐྲྀཏ། སཾ་སྐྲྀཏ་དགེ་རྒན་ནང་ནས་ཨིན་ཇི་ཏིས་ཅིག་འཁོར་ད། ཨིན་ཇི་ཅི་དང་དུ་ཁོ་ལ་ཡག་ཅི་ད་ཡོད་འདི་དང་། ཡག་པོ་ལབ་གི་རེད། ཁོ་རང་ལབ་ན་ཡག་པོ་རེད། མིང་མ་དཔེ་ཡག་པོ་ལབ་མྱོང་། མིང་མ་ཧིན་དི་ལབ་ར། མིང་མ་ཞུ་ནང་དུ་ཁོ་ལ། ཨ་ལེ་རེད། ལབ་སྟངས་ཞུ་དུ་ལེགས་ས། གོ་བརྡ་སྤྲོད་སྟངས་ཅིག་མིང་མ་ཁ་ཤས་ལབ་རེད། མིང་མ་ག་རེ་ཅིག་ཧིན་དི་འཛིན་གྲྭ་10་པ་རེད་12་རེད་གཅིག་ཅིག་ཧིན་དི་ཡང་ཡིག་ཚད་བཏང་འདུག་ག་ད་ཅིག་གོ་བརྡ་སྤྲད་ཡ་ཤོག་ཁོ་ཚོ་ཊུ་ཤན་དང་། རང་ཇི་སིང་གི་དཔེ་མན་ངག་ཆ་ཚང་སྤྲད་བྱས་ཡ་ཤོག་མི་ཚོ་ཚོ་ལོ་གཅིག་སྦྱང་གཉིས་སྦྱང་མིང་མ་ཟླ་བ་གཅིག་ཙམ་ཤེས་ཡ་ཤོག་ལེ་ལེ། མན་ངག་ར་གཙོ་བོ་དེ་ད་ཊེག་ནིག་ཟེར། ཊེག་ནིག་དེ་ཊེག་ནིག་དེ། མན་ངག་ལ་ཡོད་པ་གནད་འགག་དེ་མིང་མ་དེ་སན་ཇེ་ཁོང་ང་སན་ཇེ་དུ་ཀན་ཡོད་རེད། ད་གོ་ཡོད་ས་འདུག་ཨ། PCO ཡོད་དེ་ལ། ཨོ་ད་དེ་འགྱུར་བ་ཞུ་འགྲོ་ས་འདུག་ཨ། ཨ་ལེ། པིན་ཊུ་བྷའི། वाह। क्या हाल है? याद आया, पहचाना है? अरे, एकदम पहचान। Oh my God, यार। नमस्ते। ये आपके मामा जी हैं ना? हाँ, मामा जी है। और एकदम आपका ये पिताजी का शक्ल आ रहा है अभी। वाह रे। པིན་ཊུ་བྷའི་ཉི་མ་ང་ཚོ་དེ་ལ་དེ་ཡོད་རེད། ཀེ་ཧྥེ་ཡོད་རེད། སའི་བར་རེད། ཨ་ནི་གེམ་འགྲོ་ཚེ། हम लोग गेम लेता था ना पहले। हाँ, अभी चेंज हो गया सब। कितना साल हो गया? 2 साल। अंदर बाहर पूरा। बाप रे। कारखाना है इसका। अच्छा। हाँ, फाइबर। वाह यार। पे अवश्य चेंज है, सब चेंज हो गया। मम्मी ठीक है, ठीक है, सब ठीक है। पापा भी ठीक है। अभी कहाँ है, गाँव पे या? हाँ, नीचे गाँव में, साउथ। वरुण भाई। दक्षिण भारत। हाँ, सब है। ठीक है सब। वाह यार। नहीं, नहीं। ओके। नहीं, नहीं, नहीं। ओके, ད་ང་ད་ཧའི་ཅིག་ལ་ལེན་པ་པིན་ཊུ་ལ་ཡ། ཨ་ནི་ཀིའུ་ལ་བྱུང་སྟ། ओके, पिंटू भाई। बाप रे, चाइल्डहुड में। हाँ? अभी कल निकलेगा। कल? 2 दिन के लिए आया ना। अच्छा, चलो। सोचा मिल लूँ, है ना? हाँ। बाप रे, पिंटू भाई का फीफा पहले खेलता था ना मैच। बाप रे, काउंटर स्ट्राइक। क्या सब दिल, ཚང་མ་དེ་ལ་སྦྱང་གི་ཡོད་རེད་ད། ओके, ठीक है पिंटू भाई, मिलता हूँ, हाँ? ओके। ད་सब्जी नहीं है आजकल। सब्जी ཡོད་མ་རེད་ད། किसको? ཁོ་ལ་གྲོངས་ཚར་ད། सब्जी नहीं है क्या? འདི་ཐུག་གུར་གྱི། ཨ་རེ་ཡ། དེ་ནི་ཕོ་དེ་གི་ཚ་པོ་རྒྱག་མཁན། ཨ་ལེ་ཨོ། मुन्ना ཟེར་मुन्ना। དེ་ལ་ང་ཚོ་སྐྲ་གཏུབ་ས་ཡོད་རེད་ཉི་མ་དེ་ལ་ཡ། དེ་རེད། དེ་ལ་རོལ་ཟ་ས་ཡོད་རེད་ཀོ་རྒྱག་ས་ཞིག་ད། རོལ་ཟ་ས་ད་ཟ་ཁང་བཙུགས་ས་ཞིག་ད་ཡ། ཟ་ཁང་འོ་བཙུགས་ས་ཞིག་ཉི་མ་དེ་ལ་རོལ་ཡོད་ཀྱི་ར་རོལ་ཟ་ཡོད་ང་ཚོ། རོལ་འགྲོ་ས། སྐྲ་འགྲོ་གཏུབ། ཇེ་ནེ་རེ་ཤན་གོ་སྐྲ་གཏུབ་ཡོད་དེ་ལ། དེ་ཨན་མོལ་ན་གར་ད། ཨན་མོལ་ན་གར་ཡོད་རེད་དེ་ལ་ནང་ལོགས་ལ། དེ་པ་ཏང་འགྲོ་ཉོ་བ་འགྲོ་ནང་ལོགས་ལ་ཡ། ཧོ་ཧོ། སྡེ་བ་ལ་ད་ཚང་མ་གསར་པ་རེད་ད་དེ་ཚང་མ་ཡ། ཚང་མ་གསར་པ་ཟེར། དེ་ནས་མ་ཚ་ཚང་གསར་པ་འགྲོ་ཟེར་ད། དེ་ཨེ་ཊི་ཨེམ་འགྲོ་དེ་ཚོ་གསར་པ་ཟེར་ར་ད་ཡིན་ནའི་སི་ཊིལ་ཡོད་ཅན་ཆ་ཤེས་ཡ། དེ་ནས་ང་ཚོ་ས་ན་འགྲུལ་ཡོད་ཡ། དེ་ཤོར་ཀཊ་འགྲོ་ལི་ཡོད་ཕ་ལ། སུ་རེད་དེ། དྷ་མེག་སི་ཐུ་པ་འགྲོ་དུས་ཡ། མཆོད་རྟེན་ཆེ་འགྲོ་དུས། ཨ་ནེ་འགྲོ་དེ་ད། ན་སིམ་འགྲོ་ས། ཁོ་མིང་ག་རེ། ཁོ་མིང་ག་རེ་ར་ཇུ་རེད་ན་སིམ་རེད་ཅིག་རེད་ཡ། སློབ་གྲྭ་གཅིག་པ་ངའི་སློབ་གྲྭ་གཅིག་པ་ཅིག་དེ་ལ་དེ་རེད། འདི་མ་དུ་འགྲོ་དེ་ད་དེ་སློབ་གྲྭ་གེ་ཊི་ལི་རེད་ཡ་སོ་ན། ཨ་དུལ། ཨ་དུལ། ཧ་མ་ས་ཧ་མ་ས། རྒྱ་བུ་མང་པོ་རེད་ད་ངའི་ཉི་མ་སློབ་གྲྭ་གཅིག་པ་ཡ། ཆུང་ཆུང་ད་ལྟ་ད་ལྟ་དྲན་པ་སིམ་མ་རེད། ཨ་དུལ་ལ་ཇོ་རེད། ཨ་དུལ་ལ་ཇོ་རོ་ཡོད་རེད། ཨ་དུལ་ལོ་ད་མང་པོ་ཇོ་རེད། ད་ལེ་ལས་ཀ་མ་བྱེད་རེད། ལས་ཀ་མ་བྱེད་དེ་དེར་ད་ཡོད་ན། དེ་ཡིན་ཟེར་ད་ཁོ། རྒྱ་ད་གོ། དེ་རེད་མེད་ད། རེད་རེད་རེད་འོང་བ་ད། སྒོ་རྒྱག་ཞིག་ད། དེ་ཀྲུག་ར་ཁང་དེ་ད། ཕར་འགྲོ་ཞིག་ད། ཁོ་མིང་ག་རེ། མུན་ན། མུན་ན་མུན་ན། ཕར་རྒྱག་ཞིག་ད། ཉི་མ་སློབ་གྲྭ་གི་འགྲམ་ལ་ཡོད། དེ་སུ་པེ་ས། དེ་ནང་ཟ་བར་ཉི་མ་ཨེ་འགྲོ་ཞོ་ཡ་ད་ཡོད་རེད་ཡ། དེ་ལ་ཡོད་རེད་ཟ་ཁང་ས་ན་ཀེ་ཧྥེ་ལ་ཡོད་རེད། ས་ན་ཀེ་ཧྥེ་ལ་ཞོ། འོ་དེ་ར་མིང་གཅིག་པ་རང་། ཨ་ལེ། དེ་ནང་ལ་སབ་ཇི་བཙོང་མཁན་ཁོང་ཚོ་ཁ་ཏུམ་གི་དེ་རེད། ཨ་ལེ། ཁོ་ཞེས་རེད། ཨ་ཕ་སྤང་ཞུ་སོ་སོ་ཤང་ས་དེ་རེད། Oh my God. མེན་སེ་ལུན་དེ། དེ་འདུག་པ། འགྲོ་གི། འགྲོ། ཤོ་ཤོ། भैया कटिंग होगा। Nice थोड़ा। སྐྲ་གཏུབ་ས་ཞིག་སླེབས་ས་དེ་ལ། ད་སྐྲ་ཞིག་གཏུབ་པ་ཡིན་ད། चटनी भी डाल के। हाँ, ब्रेड। अरे वो कितना हो गया मेरे ख्याल से? हम लोग साथ थे छोटे। हाँ। अभी 20 साल तो हो गया। शादी भी हो गया मेरे ख्याल से, काफी समय हो गया, बच्चे भी हैं उसके। हाँ, आपका शादी हो गया आपका? हाँ, शादी हो गया। कितना बच्चे हैं? दो बच्चे हैं। अच्छा। और दूसरा निमुआ? हाँ, उसका भी हो गया, उसके भी दो बच्चे हैं, एक बच्चा है तो कहाँ? वो भी इंग्लैंड में। शादी कहाँ हुआ? सब पास में ही मंडी है ना, सब्जी मंडी। हाँ। इधर में हुई है। अच्छा। सब पास में ही, सब 5-6 किलोमीटर एरिया में ही है। अच्छा, अच्छा। पूनम भी है, उसका भी हुआ है ना। हाँ, बाबा, ये यार, हाँ। ཆའི་མི་དང་ཉི་མ་ཆའི་རེད་གས་མ་རེད། ཆའི་རེད་ད་ཡུག་ས་ནོ། དེ་ནང་ལོག་དགོས་ས་ཡིན་ཆོག་ཨོ། ཆའི་མི་འདུག་ཉི་མ་ཆའི་ཡ་ཡ་པག་པག་ལ་ནི། ཁོ་ཆ་འགྲོ་ཉི་མ་ཀྲབ་ཀྲབ་འདྲ་ཆོག་ཨོ། འདི་ཆེ་ཆུང་བ་ཡོད། ཆུང་བ་ཆེ་གང་ས་ཡོད། དེ་དོ་ལ་ལུ་བའི། ང་ཤང་གི་རོགས་པ་རྙིང་པ། या फिर दोपहर में? कल शाम को नहीं है। अभी कुछ बस चाय। हाँ, चाय, मैगी, यही सब चलता है बस। मैगी? དུས་ཚོད་བརྗེ་པོ་ཐེབས་ད། अभी जमाना बदल गया। जमाना बदल गया अभी यार। पहले शाम को सब लोग पीते हैं। लोग थोड़ा बूढ़ा। दूध पीने वाले ही नहीं। आप दूध पीने वाले बच्चे नहीं हैं। आप ड्रिंक करने वाले बच्चे हैं। दूध लेता है ना शाम में। हाँ, पहले दूध कितना चलता था? हाँ, पूरा के पूरा सब लोग पहले दूध, कप लेके आता है। हाँ, पहले दूध जो है पौवा में, उसमें लिखा। हाँ, उसमें। पहले क्या होता था कि यहाँ पे पीने पे क्या होता था कि 5 रुपए पाव था। हाँ। तो अब ये हुआ कि बच्चे बोले कि थोड़ा ज्यादा दो। तो ये हुआ कि अपना कप लेकर आएंगे तो थोड़ा एक्स्ट्रा दूंगा। हाँ। कहता था ना? हाँ। तो अपने बच्चे कप अपना अपना लेके आते थे, हाँ। तो थोड़ा एक्स्ट्रा दिया जाता था। एक्स्ट्रा मिलता है। हाँ, पहले 5 रुपए पाव था। आजकल दूध पीने वाला नहीं है। हाँ, दूध पीने नहीं है। अब सब डब्बा वाला हो गया है। हाँ, अब सब डब्बे वाले बच्चे हो गए हैं। दूध पीने वाले बच्चे ཡོད་མ་རེད་ས་དེང་སང་། ओके लालू, बाद में आएगा फिर। ཨོ། དེ་ལོ། Okay guys, ད་འདི་མ་ཐོན་དོ་ཡ། राम सिंह। गुरु जी आ गए ना, राम सिंह भैया। राम सिंह རེད། और क्या हाल चाल है? गुरु जी आ गए हैं। पढ़ाई हो गई, पूरा हो गया था? कब से यार, अभी हमारा तो नहीं, उस समय जब गए तो पूरा हो गया था? पूरा हो गया। अभी तो 20 साल हो गया, 20 साल से ज़्यादा हो गया छोड़ के। ये 20 तो ये कौन पीता है यार? इधर, इधर कहीं तो सोवा नहीं थे। बस टाइम बा। ཉི་མ་ཉི་མ་ང་ཚོ་ག་རེ་རོ་གི་ཨེ་རེ་རི་ཅར་ཡ་རི་ཅར་འགྲོ་བྱས་འགྲོ་ད་འོ་ནི་ཚོང་ཆི་ཤོར་ད་ཉི་མ་ཡ་ད་ད་ད་ཧ་རེ་སེ་ཤི་ཉི་མ་ཁ་སི་འདི་ལས་ཏིས་ཆེ་བཟོས་འདུག་ཡ་བྱས་ནས་ཡ་ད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 ་ཡོད་ཆེ་པོ་བཟོས་ཡ་ཡིན་ནོ། रिकॉर्डिंग हो रहा है क्या? हाँ, हो रहा है ना। ये तो बहुत आपके इसका पेज नहीं हमको याद आ रहा। हाँ, नहीं आ रहा, नहीं आ रहा। हमको भी थोड़ा उधर, उधर चला गया रिचार्ज वाला ना, उधर चला गया। अच्छा, उधर चला गया। हाँ। अच्छा, अच्छा। मोबाइल वहाँ ये उधर भी दिखा। अच्छा, अच्छा, है उधर। हाँ, और अच्छा, ये वाला है, बड़ा कर दिया बहुत। अरे, इसका चेहरा याद है। क्या हाल है? देखो, पहचान रहे हो? हाँ, पहचाना मुझे। हाँ, तभी ना। देखो, पहचान गए। हम नहीं पहचान गए। उतना नहीं पहचाना। सही पहचाना। भाई को थोड़ा, इनको थोड़ा चेहरा पहचान गया अभी। कैसा है भाई? बढ़िया है। सब ठीक? गुरु जी, क्या हाल है? ठीक ठाक। सुबह जी। इतवार वाला। ད་དེ་ཚོང་ཆུང་ཆུང་ནས་ང་རེ་ཆེན་པོ་བཟོས་ཤིག་ད་ཐོག་དེ། ད་ཚོང་ཆུང་ཆུང་ཞིག་རེད་མ་ཡ། ད་ད་ཆེན་པོ་བཟོས་བཞག་ཡར་རྒྱས་འགྲོ་བར་ད་ག་ཚང་མ་ཡ། ཚང་མ་ཡར་རྒྱས་འགྲོ། अच्छा भैया जी। सब अभी बढ़िया है ना? सब अभी बढ़ गया यार, बहुत अच्छा हो गया सब। बूढ़ा हो गया, बूढ़ा हो गया, बूढ़ा हो गया। बूढ़ा भी हो गया और तरक्की भी हो गया, हाँ। हाँ? तरक्की भी, उन्नति ཚང་མ་ཆགས། उन्नति ཆགས་འདུག་ལགས། ཨོ་ཁེ། ཡག་པོ་ཆགས་ཚང་མ་ཡ། ད་དེ་སུ་ག་ལ་གི་ཇུ་ལགས་ད། बड़े भैया मुसलमान के एरिया हो। ད་དེ་ད། ठीक है, ठीक है। རོ་རོ། རོ་རོ་རོ། རུམ་ལ་ཞལ་གཅིག་པོ་ར། ད་དེ་ཉི་མ་ང་ཚོ་པར་རྒྱག་ས་ཡོད་ན་མེད་འདི་རེད་པས། ཡིག་ཚད་ལས་ཁུངས་དང་ཕུན་ཚོགས་འདྲ་བོ་དང་། རེད། ཁོ་ཡི་པར་རྒྱག་བྲིས་རེད། ཁོ་black and white ཅིག་མ་གཏོགས་ཡོད་མ། ཤི་བམ་རེད་ཤི་བམ། ཤི་བམ་ཕོ་ཊོ་སི་ཊུ་ཌི་ཡོ། འདུག་ཡ་མི་དེ་མི་འདུག་སྤྱན་ཆ་ཚར་ད། སྤྱན་ཆ་ཚར་ད། སྤྱན་ཆ་ཚར་ད། ཁོ་ཕུ་ཊོ་ཡིན་གྱི། ཁོ་རེ་མ་དེ་ལ་པར་རེ་ནོ་འོ་རྒྱ་ཚར་རེད་ག་ཨེ། Black and white རེད་དེ་ཞར་ཞར་ད་མི་འདུག་ཨ་དེ་ཨ་དེ་ཚོ་ད་པར་རྙིང་པ་བྱུང་། ཁོ་འདི་པར་ད་དེ། པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་56་ཕེབས་དུས་ཡོད་དེ། पहले हम लोग इधर खींचा करता था। Black and white वाला है। है अभी black and white जमाना है, अभी रखा है रील, हटा दिया। अच्छा। ये देखिए क्या बोल रहे, बोलो। बाप रे, अभी भी यहाँ पर है, हाँ? बदल गए। बहुत बदला नहीं कुछ है, सब वही सेम है। हाँ। बस, ये जो टेक्नोलॉजी है, वो चेंज हो गया। उसके हिसाब से जा रहा है। उसके हिसाब से जा रहा है, बाकी हर चीज बेटर है। दुकान एरिया भी सब सेम है इधर, हाँ। सेम है। हाँ। ཡ་ཡོད་རྙིང་པར་ད་དེ་ཚོ་ཡ། རང་སྐད་དེ་ཤ་དེ་ཡ། अच्छा लगा देख के। ད་ས་ས་ག་སྨད་དེ་ར་སོ། ཨ་ནི་ཆོས་དབྱིངས་ད་དོན་ན་ད་གི་སོ་བ་ཧྲ། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨམ་ཆི་ཆོས་དབྱིངས་ལགས། ཨམ་ཆི་ཆོས་དབྱིངས་ལགས་དགོངས་དག་སྐུ་མཁྱེན། ད་ཡ་ལབ་ར་ལབ་ར་ཅིག་གོ་ཆོས་དབྱིངས་འདི་མ་ར་ཡ། ཨམ་ཆི་ཆོས་དབྱིངས་ལགས། Thank you so much. ཨ་ནི་ཡ་སྨན་ཡག་པོ་རག་སོང་ཡ། སྨན་དང་ཅ་ཝན་པྲ་ཤ། ང་ཅ་ཝན་པྲ་ཤ་འདི། འཚོ་བྱེད་སྡེ་དགུ། འཚོ་བྱེད་སྡེ་དགུ། དགོངས་དག་འོ་འདི་ཟ་ངེས་འགྲོ་སོང་། བྲོ་བ་ལྟ་ངེས་འགྲོ་སོང་། བྱས་ཙང་འོ་འདི་ཉོས་པ། ད་དེ། ཁོ་ཚོ་ཐང་ལིང་ཡོད་ཡར་རྒྱས་བཏང་འདུག་ད། དེ་ཟམ་པ་འདུག་གི། ཤིད་ཀེ། ཤིད་ཀེ། ཐང་ལིང་ཡར་རྒྱས་བཏང་ཤོར་རོ། ད་མགྱོགས་ཡོད་ཤར་ཤར་འདི་མིན་ཏེ། རུམ་ལ་སྐྱེལ་རོ། ཨ་ནི་ཁབ་ཏུ་ཁོ་ར། ཁབ་ཏུ་འགྲོ་ཡ་ད་མཆོད་རྟེན་ལ་རོ། ཨ་ནི་ཡང་ཆུ་ཚོད་5་མ་ཟིན་ན་ཡང་ཕྱི་དྲགས་ཡ་ཞོ། ག་ཡིན་ན། ཨ་ལས་དཔེ་མཛོད་ནང་ལོགས་ལ། དཔེ་མཛོད་དེ་རེད་ད་ང་ཚོ་འགྲོ་ཡ་ར་མ་སོང་ར། ཡིན་ནའི། གས་མར་ད་དཔེ་མཛོད་དེ་དཔེ་ཡག་པོ་ཡོད་རེད་ད། ནང་ལོགས་ལ་ཞུ་སོ་ཡོད་རེད་ཡ། སློབ་གྲྭ་བུ། སློབ་ཕྲུག་སློབ་ཕྲུག་དེ་ཚོ་ད་ད། སློབ་གྲྭ་བུ་མ་རེད་ད། སློབ་གྲྭ་མི་རྒན། སློབ་གྲྭ་བུ་མ་རེད་ད། སློབ་གྲྭ་གི་མི་རྒན་ཚོ། སློབ་ཕྲུག་དེ་ཚོ་ད་དེ། སློབ་གཉེར་བ། སློབ་གཉེར་བ་ད་ད་ཉི་མ་སྤྲད། ཉི་མ་ཉི་མ་སྤྲད་ཀྱི་ཉི་མ་ཁ་ཤས་མ་གཏོགས་ཡོད་མ་རེད་ད་ར། ཡང་དྲོད་ཆེར་ཆེར་འགྲོ་དུས་ཡང་ཡོད་མ་རེད་ད། ར། དེ་ནས་ནི་ཡོད་མ་རེད་ད་ཝ་ར་ཎ་སི་ཡ། སྒོ་རྒྱག་ལུག་རྒྱག་འགོ་འཛུགས་ར། ད་དུས་ཡོད་མ་ད་ལུག་ད་ཁོ་ར། ཟླ་བ་གཉིས་ཟླ་བ་གཉིས། ད་ཟླ་བ་གཉིས་ཨ་རམ་རེད། ཤིང་སྡོང་བ་དེ་ནི་སྐྱིད་པོ། ཨ་ཚ་ར་ནི་ཝ་ར་ཎ་སི་ཡོད་མ་རེད། ཨ་ནི་ཡང་འདི་གི་དེར་ད་ལོག་ག་རེད། སོ་ན་ཡག་པོ་རེད་སོ་ན། ར། སོ་ན་ཨོ་རི་ཇི་ནལ། ཨོ་རི་ཇི་ནལ་སོ་ན་འདིར་ད་བད་ཡ་ཁྱོད་ག་འུ་མ་བྱིན་ནས་དངུལ་ན་སྟོན་ཞེས་ད། འོ་ནི་འོང་བསྡད་ཟེར་ད། ད་འགྲིག་ད་འོ་འདི་ཝ་ར་ཎ་སི་ཡ། ཡུལ་ཅེ་ལེ་ད། དེ་ཕྱིན་ད་དུ་མ་ན་དངུལ་ན་དེ་ཅི་དྲུག་པ་ན་དངུལ་ན་ཞེ་དྲག་ཡ་མ་སྐམ་པོ་ར་ཚ། ཁྱེད་མྱང་བཞུར་དེ་གི། ཚ་བ་སྐམ་པོ་ར། ཡོད་ཤ་ཚ་བ་སིག་ད། དེ་ལ་བོ་ཡ་སོལ་ཡོད་རེད། ཁ་སང་ནས་ལ་ཚ་བ་ཡིན། ང་ད་འབྲེལ་བ་ཞེ་དྲག་ཡོད་མ་རེད་ད་ལོ་གསར་དེ་བ་ད་ང་ཉམས་ང་ཉམས་མ་རེད་ད་ལོ་གསར་འགྲོ་བོ་ཡ་སོལ་གྲོགས་ཆེན་པོ་རུ་ཚོར། དུས་དུས་ང་ཚོ་འགྲུལ་ཡོད། གཞན་པ་ད་ལྟ་འབྲེལ་བ་མེད། འདི་ལ་ང་ཚོ་གི་ཟམ་གདོང་རིན་པོ་ཆེ་གི་འདི་ལ། Love Force Foundation ལ་ཞུ་ད། འདི་གི་གསར་བ་ཅིག་བཟོས་ཏེ། ཁོ་རང་ལ་ད་ཟམ་གདོང་རིན་པོ་ཆེ་ལ། འདི་ཕུལ་ཤག་རོ། འདི་ལ་ཤིང་སྡོང་ཅིག་བཏབ་ཡོད་རེད་ལ། འདི་ལ་ད། ཤིང་སྡོང་ཞིག་བཏབ་ཡོད་རེད་ལགས་སོ། ཤིང་སྡོང་དེ་མིང་། ནག་གེ་སར། ནག་གེ་སར་ལ་ཤིང་སྡོང་ཞིག་དེ་ལ་བཏབ་ཡོད་རེད་ལགས་སོ་དེ། ཤིང་སྡོང་འདི་ད། ནག་གེ་སར་གྱི་ཤིང་ལ་སོགས་པའི་ཤིང་གེ་སར་ཅེས་དེ་འདྲ་ཞིག་ཡོད་རེད། ཝ་ར་ཎ་མཐོ་སློབ་ལ་མི་འདུག་ད་སུ་ད་ཅིག་ག་རེ་ཡོད་རེད་ཧོ་གེ། ནང་ལོགས་འཛུལ་ར་ཡ། སྤང་དང་མེ་ཏོག་དང་ཤིང་སྡོང་འཛུལ་ཡ། དཔེ་ཡག་པོ་རེད་ད་སྤང་དང་མེ་ཏོག་ད་འདི་ཚོ་སྔོན་མ་ནས་རེད་ཡ་ག་ཚོད་ན་ན། ཆུ་དེ་ཡ་ཞུ་ཡོད་རེད་ལར་ད་ཆུ། ར། ཕྱི་ལོགས་འགྲོ་ཆུ་དེ་དྲན་གྱི་རེད་ད། ཆུ་བི་ཞུ་ཡོད་ར་འདི་ཅན་གློག་ད་ཕྱིས་སུ་ཡ་ཡོད་ཡག་པོ་བཟོས་ཡོད་ད། གློག་དེ་ཚོ་བད་ཐོ་རོ་ཡ། ཅན་ཨིན་ཊར་ནེཊ་བི་ཁོང་ཚོ་གི་ཕུལ་ཀེམ་པས་དེ་ཕྱིས་སུ། འོ་འདི་འདྲའི་ཟེར་མ་ཐོན་ས་མི་འདུག་དེ། ཐོན་ས་འདུག་ཨ་ལེ་ལེ་ཧོ། དེ་ཤོག་ད་སོང་ན་ཉ་དེ་དེ་དོ། ཡོད་མ་རེད་དེ་མི་འདུག་དེ་འདུག་གི། པོན་དེ། ཀིན་ལེ་གི་བཟོས་པ་དེ། ཀིན་ལེ། སྐུ་ཞབས་ཀིན་ལེ་རྒྱལ་མཚན། སྐུ་ཞབས་ཀིན་ལེ་གིས་བཟོས་ཀྱི་རེད། འབྲུག་པ་རེད་འབྲུག་པ་སྐུ་ཞབས། ཉི་མ་དེ་ན་ཉ་ཡོད་ད་ཆུ། ཁོ་སྔོན་པོ་འདྲ་བོ་བཟོས་ཡོད་ད། ཨ་ལེ་ཉ་འདུག་གི་ཀེཊ་ཕིཤ་ཞིག་འགྲོ་དེ་ཤོག་ལ་ཡོ་ཧེ། རྐང་པ་བ་ལ་ད་ཧ་ཤོང་དེ་ཁྱོད་རྐང་པ་བ་ལ། ཨ་ལེ་དེ་འདམ་བག་སྟོན་ས། ཀེཊ་ཕིཤ་རེད་ཀེཊ་ཕིཤ། ཀེཊ་ཕིཤ་རེད་ཤག་ཨ་ལེ་ཀེཊ་ཕིཤ་ཚང་མ་ཟུར་དེ་རེད་ཤག་ཧོ་ཀེཊ་ཕིཤ་རེད་ཤག་འདམ་བག་ཉེ་དེ། རེད་རེད་རེད། ཀེཊ་ཕིཤ་ཕ་ཉེ་དེ་ཤག་ཨོ་ཁེ། དགའ་བོ་བྱུང་། སེམས་མ་དེ་ལ་ཉ་དམར་པོ་འགྲོ་དང་དཀར་པོ་དང་ཨ་འདྲ་ཡོད་རེད་ད་ལྗང་གུ་འགྲོ་འདྲ་ཡོད། ཚོན་སྣ་འདྲ་མ་འདྲ་ཡོད་རེད། ད་ད་ལྟ་ཀེཊ་ཕིཤ་ཁ་ཤས་ཤིག་ཀེཊ་ཕིཤ་རྩིག་པ་སྦྱར་བསྡད་བསྡད་དགོས་ད་ཟུར་དེ་བ་དེ་བ་བསྡད་བསྡད་དགོས་རེད་ཁོང་ཚོ།